ང་གཉིས་ཀྱི་早餐དེ་ཏག་ཏག་བཟོས། ཨ་ནི་ང་གཉིས་གཉིས་ཚུར་ལོག་ཡོང་དུས་དེ། ཁྲི་མ། དེ་ཟ་ཆོག་ཆོག་བཟོས། དེ་ནས་ཕོར་པ་བཀྲུ་ཡག་དང་ཨ་ནི་ཙག་ཏུ་མ་ཏུ་ཞེ་པོ་ཡོད་རེད། ཏག་ཏག་རེད། ལ་མར་བཞུགས་དང་། མར་བཞུགས་དང་། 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 གད་མ་བཞུགས་དང་། མར་བཞུགས་དང་། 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 བཞུགས་དང་། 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 ཨོ་ཁེ། ད་ཀ་པི་ནང་དེ་སྤྲོ་པོ་བྱས་བཞུགས། གསོལ་ཇ་མངར་མོ་ཞིམ་པོ་ཞིག་མཆོད། འདུག་སེ་གནང་བ་ཡིན་ན། དཀོན་མཆོག་老年痴呆症ཟེར་ན་ཁོ་མ་རེད། མཁྱེན་སོང་ང་། བུ། ཨ་ནི་བུ་རང་ལས་ཁུངས་ག་ནས་ཡིན་པ་ཨ། ལས་ཁུངས་ལ། ད་ཕར་བལྟས་ཚུར་བལྟས་ཡར་བལྟས་མར་བལྟས་ཧ་སུ་ག་ཡོད་མ་རེད་ད། བུ་ཅི། བུ། བྱས་ན་ཁྱེད་རང་ཕྱག་ལས་ཐུགས་བྲེལ་ཞེ་པོ་མེད་འགྲོ། ལས་ཁུངས་ལས་ཁེལ་ཡོད་མ་རེད། ད་ཡིན་ནའི་ང་སྤྱི་ཚོགས་སྒང་ལ་ཡང་གྲོགས་པོ་དང་གྲོགས་མོ་མང་དག་ཆོས་ཞོགས་ཀས་ཇ་མངར་མོ་བཏུང་ཡ། ཉིན་གུང་ལྟོ་དེ་འགྲོ། དགོང་དག་མ་ཅང་དེ་ནས་ནང་མའི་ནང་བྱས། འོ་རེད། ཨོ་དུང་ཐོག་འདི་ཡོད་ད། ཝང་པ་ནང་འགྲོ་རེད། དགོང་དག་ཕྱི་ཞིག་རེད། མཁྱེན་སོང་ང་། ཡ་ཡ། འོ་ལེ་མ་དེ་ད། ཏེ་ཤ་ད། འོ་ཙི་ལ་ས་དེ་འདྲ་ག་འདྲ་རེད། ཨ་ཙི་ཨ་ནི། ཨ་ཙི་ཨ་ནི་བུ་ཁྱེད་རང་གི་སྤུ་གུ་ཨ་མ་ག་ཡོད་རེད་ནི། སྤུ་གུ་ཨ་མ་ག་དེ། ཨ་ཙི། ཨ་ཙི་བུ། བུ་རང་སྤུ་གུ་ཨ་མ་ག་ཚད་ཡོད་ནི། ད་ད་ཐུག་ཐུག་ད་དར་མ་དེ་ག་མ་བརྩིས་པའི་ལྔ་ཡོད་ལྔ། མེད་ན་ལྔ། ཨ་ཙི། བྱས་ན་བུ་རང་སྤུ་གུ་ག་ཚད། བཞི། བུ། དཔེ་ལ། བུ་རང་ཨ་ནི་ཆང་སི་བཏུམ་ན་འདི་རྒྱབ་ཨ་ནི་གང་ག་ཡ་ཆང་སི་པ་སི་སོ་འདི་ཡོད་པས་ཨ། ཡ་པོ་རྒན་མོ་ལ་ཉེ་ཆང་སི་པ་སི་ཡོད་གོ་ཅི་མི་སྣང་བ་མེད་འགྲོ་ཤེས་ཅི་མི། ད་ང་ཚོའི་ཆང་སི་པ་སི་སོ་ནས་ད་ཡོད་ཤོག་ཅིག་རིང་ན་ལོ་2། འདི་ནས་ཟླ་བ་ཁ་ཤས་ཅིག་རེད། ཨ་ནི་ཁྱེད་རང་ཚོ་དེ་འདྲས་ཕོ་མོའི་བར་དུ་བརྩེ་དུང་སོ་འདྲ་ཡོད་མ་རེད་པས་ཨ། བྱས་ཙང་བཟའ་ཚང་། བརྩེ་དུང་ཡོད་གོ་བྱུང་། བརྩེ་དུང་མེད་པའི་བཟའ་ཚང་ག་པར་ཡོད་རེད། སྣང་བ་མེད་འགྲོ་ཤེས་ཅི། དང་པོ་དུ་བ་ང་ཚོ་དགའ་པོ་ཅིག་འཛིན་པ་ཨ་ཙི་ཅི་ལ་མ་རྒྱབ་ཟེར་བ་ཡིན་ད། ཕ་དགའ་ནི་ཤི་མ་ཤི་རེད། དེ་ནས་འདུག་སེ་མར་མར་འགྲོ་དུས། ཨ་ཡ་མིའི་ཨ་ཅེ་སྙིང་རྗེ་རུ་ཅེ་འགྲོ་ད་ཡ། ད་དེ་ཉེ་རེད། ཨ་ཙི་ད་ག་འདྲས་ཞུ་རེད། ད་ངས་མདོར་བསྡུས་ཞུས་ཤག 95འི་ལོ་དེ་ཡ་ཆང་ས་དང་པོ་རྒྱག་གི་རེད། ཨ་ཅེ་དེ་མིང་ལ་ཡ། པད་མ་དབྱངས་མཚོ་ཟེར། ཨོ་ཨ་མ་ལགས་པད་མ་དབྱངས་མཚོ་ཟེར། ཨོ་ཧ་གོ་སོང་། པད་མ་དབྱངས་མཚོ། པད་མ་དབྱངས་མཚོ། སྙིང་རྗེ་པོ་རྒྱལ་བ་དང་མི་ནག་པ་རུ་སྤུན་ཆ་རེད་དེ། མི་དང་སྤྲིན་གསུམ་ཡ་གསུམ། ཨོ། སྤྲིན་གསུམ་ཡ་རེད། ཨ་ལེ་ཨོ། དེ་ནས་96ལོ་ལ་ཡ་སྤུ་གུ་དང་པོ་དེ་བྱུང་བ་རེད། ཨ་ཙི་ད་ང་དེ། དེ་ག་ཚ། འཕྲོས་པ་རེད། ཨ་ལེ་ཨོ་ཨོ་ཨོ། འོ་ཙི་པའི་ཨ་ཙི་ཉེ་བ་དེ། གཡུ་ལོ་སྒྲོལ་མ་ཟེར། གཡུ་ལོ་སྒྲོལ་མ། ཨ་པ་ལ་མ་སྡོད་དང་ངས་བཤད་པ་ཨ་ལ་ཁུ་ད། ཡ་ཡ་ཡ། གཡུ་ལོ་སྒྲོལ་མ་ཟེར། ཨ་ལེ་ཨོ། དེ་འདི་ནས་རེད་ཨ་མ་ལགས་ཡང་ཁམས་ནས་ད་ཡ། ཨ་ལེ་ཨོ་ཧ་གོ་སོང་། ཙི་དེ་གཟུགས་བྱད་ད་གང་ཚ་བ་ལ་ངི་དེ་ལ་པ་ལགས་ཀྱང་འདི་ལྟ་ཡག་པོ་གྱོ་དེ། ཨ་ནི་འདི་ཟེར་ག་ས་ལོ་གཅིག་ནས་ཨ་ནི། མོ་གིས་ཕ་ཕོ་གཞོན་མོ་གཞོན་གང་བྱུང་མང་བྱུང་ནང་ལ་བསྐོངས། ཞབས་དག་འདི་ཚོ་རྒྱབ་ནང་སི་ལིང་ཀུ་ལིང་སི། ང་ཚིག་པ་ཞིབ་ས་ཞུ་ནས་ཁོར་ཡོང་ན་ཡོང་མར་ངས་རོ་ལ་ཞིག་བཀོད་ཤེས་རེད། ཨ་ནི། ཨ་ནི་ཁ་ཁ་བྱས་པ་རེད། ཨ་ནི་དེའི་གཞུག་གུ་བུ། ཨོ་རེད་བུ། གྲོགས་པོའི་ཆང་སའི་ཡ་ཐུག་བུ་མོ། ལྷ་དང་འདྲ་བའི་དབྱངས་མཚོ་ཟེར། སྙིང་རྗེ་ལ་བྱེད་ཉན་བ་སྐྲ་དེ་སྟེར་སོ་བ་ད་དེ། དེ་ལས་ཀ་ཅིག་དེ་དེ། གཤིས་ཀ་ཡག་ཅོག་རེད། རི་པིན་བུ་མོའི་སོ་དེ། ས་ག་ཡ་ས་ག་ཡ་མི་ནག་པ། ད་དེ་ཆང་སའི་སྒང་ལ་ཡ་ཕར་སྐྱ་ཚུར་སྐྱ། ཟེར་བར་གྱི་ཡང་བུ་གཅིག་གོ་འདུག་ག་ད་ཡོང་ན་ཡོང་མ་བསམ་ཆང་ས་རྒྱག་དགོས་བསམ་བྱུང་། ད་ཨ་ཅེ་ཨ་མས་ག་རེ་ལབ་རེད། ད་སྨད་ཁྱོད་གྲོགས་པོ་རབ་གསལ་འདི་ནང་ལ་ཁྲིད་མ་ཡོང་ཨ་ཅེ། ཨ་ནི། ཚར་རེད། ཟེ། ཨོ་དུང་དུང་ཁ་པར་ད་འགྲིག་ད་འགྲིག་ད་འགྲིག་ད་བུ་རང་ཕར་བྱས་ཚུར་བྱས། ཨ་ཅེ་ལྔ་བྱུང་འདུག་ལྔ་རེད། ད་ཡང་མི་བརྒྱད་དགུ་སེམས་དེ་ཡོད་ད་ཡང་། ག་རེ། ཨ་ཙི་བུ། དེ་འདྲ་དཔེ་སྲིད་གི་མ་རེད་པས་ལ། དེང་སང་ཁྱེད་རང་ཚོ་ལོ་ཆུང་ཆུང་དེ་ཚོ་ག་འདྲས་རེད། དེ་འདྲ་དཔེ་སྲིད་དོ་མེད། མ་གཞི་བྱས་ན་བཟའ་ཚང་བྱས་ལྷ་འདྲེ་འགྲིག་པ་ནང་བཞིན་ཡོང་གི་མ་རེད། ཡིན་ནའི་ལས་རང་ནང་བཞིན་དེ་འདྲས་ཨ་ཅེ་དུག་ལོག་བྱེད་བྱེད་ནང་བཞིན་བྱེད་པ་རྒྱབ་མཁན་དེ་འདྲས་ཐལ་དྲགས་ཐག་ཆོད་མ་རེད་པས། སོ་སོ་རང་སྣང་གང་ཤར་བྱེད་ཡག་ཆེད་དུ་ཁྱིམ་ཚང་དང་བཟའ་མི་བུ་ཕྲུག་ལ་འགན་ཁྱོན་ནས་མ་སྐྱེལ་བ་དེ་འདྲས། གཟི་བརྗིད་ར་གཟི་བརྗིད་ཡིན་མ་བསམ་ཞིག་ ང་ཚོས་བལྟས་ན་འདི་ངོ་ཚ་དགོས་ཡག་ལས་ཀ་ཅིག་རེད་མི་ཞུ། རང་གི་འཇོན་ཐང་དང་། རང་གི་བྱས་རྗེས་དང་རྩ་བ་ཉིད་ནས་མ་རེད་ད། ད་ག་རང་རེད་བུ། བརྩེ་དུང་ཟེར་མཁན་དེ་རྩེད་མོ་ཁྱོན་ནས་རྩེ་རྒྱུ་མ་རེད་ད། ཆང་ས་མ་རྒྱག་གོང་ལ་གཟབ་གཟབ་བྱས། ཆང་ས་བརྒྱབ་ཚར་སོང་ན་མི་ཚང་བྱས་ཨ་ཅེ་བྱས་སྤུ་གུ་བྱས་ཚང་མ་བསམ་པ་རྣམ་དག་བྱས་པ་ཧ་གོ་འདུག་གས། བརྩེ་དུང་། བརྩེ་དུང་ག་རེ་ད་ཟ་ཡ་རེད་གོན་ཡ་རེད། ལ། ཁྱེད་རང་ག་ཅིག་གསུངས་ད། ཁྱེད་རང་གསུངས་ད། ཤེས་བཞིན་ཡང་མེད་པ། ངས་འདུག་བལྟས་པ་ན་ཕལ་ཆེར་བརྩེ་དུང་དངོས་གནས་ཡོད་པ་དེ། ཕོ་དེ་དང་མོ་དེ་ཡིན་འདྲ། བུ་བུ་བུ། ཨ་ལ་གོ་ཨ་ལ་གོ། ཡ་ཡ་ཡ་ཡ། རང་གི་དེ་ཨོ་སི་ཁྲུ་ལི་ཡ་ཡིན་ན་འདྲ། ཐ་ཡང་དོ་ནས་ཉོས་ན་འདྲ། ཡ་ཡ་དེ་ཡ་གོན་ཤི། ཨོ་ཡ། དེ་ཡ་ཁྱི། ཨོ་ཧའི། ད་ཞོགས་ཀས་ཅམ་ཅང་དང་འདྲ། སོ་སོའི་སྤུ་གུ་དེ་ཞོགས་ཀས་སློབ་གྲྭ་ཡར་སྐྱེལ། དགོང་དག་མར་བསུས། ཧ་གོ་སོང་ཨ། ད་རང་རེད་བུ། ཡ། དེ་ཡ་གོན་ཤི། ཚེ་ཐོག་དེ་ལག་པ་དེ་ཁྱེར། ལྟོས་དང་། ཉི་མ་སང་ཉིན་ནས་ཞོགས་ཀས་སྔ་པོ་ནས་ཡར་ལངས། ཅན་ཧྲན་དང་སྦྲགས་བྱས་ནང་གི་གད་ཕྱིས་དེ་གྱད་གཙང་མ་ཡག་པོ་བྱས། དེ་ནས་ཞོགས་ཀས་ཇ་བཟོ་ཡག་ལ་སོགས་པའི་ཛའོ་ཚང་དེ་གྱད་གྲ་སྒྲིག་བྱས། དེ་ནས་ཉིན་གུང་ལ་བུ་སློབ་གྲྭ་ནས་འདུག་སེ་ཡོང་དུས་དེ་ཞལ་ལག་དེ་ཟས་ཆོག་ཆོག་བཟོས། དེ་ཚར་སོང་ན་འོ་ཡ། ཨ་ནི་ཀ་པི་ནང་དེ་བཞུགས། གསོལ་ཇ་མངར་མོ་མཆོད། དེ་འདྲས་བྱས་པ་ཡིན་ན་དཀོན་མཆོག་ཟེར་བ། ལའོ་ཉེ་ཁྲི་ཏའི་ཀྲང་ངའི་ནག་མ་རེད། རེད་རེད་རེད། བྱས་ན་ང་དགོས་མ་རེད་པ། ཨོ་ཙི་ལ་བཀྲ་ཤིས་ལགས། ལ། ད་རེས་ཡིན་ན་སྤུ་གུ་སྲིད་དུས་ལག་པས་ཁྱོག་ཐལ་ཞིག་རག་ས་ཡིན། ཤི་ད་ཨ་ལེ་ཤི་ཨ་ལེ་ཤི་ཨ་ལེ་ཤི། དཔེ་སྲིད་དོ་མེད། ད་དེང་སང་སྤྱི་ཚོགས་སྒང་ལ་མི་དེ་འདྲས་རེ་ཡོད་རེད་པ། ལ། སྤུ་གུ་སླེབས་སོང་ལ། ལ་ལ་ལམ་སང་ཡོང་གི། ལམ་སང་ཡོང་གི། ཡིན་ལ། སྤུ་གུ་སླེབས་ས། ལེན་ག་ཤོག་ས་ལམ་སང་། ཨ་ཙི་མགྱོགས་པོ་དེ་འདྲས་ལ། ཡིན་ད་ཡིན་ད་དྲི་དྲི། ཨ་ཙི་ཨ་ནི་ག་རེ་ཁྱེར་རེད་ལ། ད་ལ་ཤར་རྒྱག་ཕ་ཐད་དུ། ཨ་ཙི་འདུག་སེ་ལ། ད་ག་འགྲིག་གི་རེད་ཟེར་ནས། ཨ་ཙི་ཨ་ཙི་ང་སྤུ་གུ་ད་ལོ་ཡིན་ལོ་ས་ཁྱེར་ད་ཡ་ཡིན།